བཀྲ་ཤིས་བདེ་ལེགས་ཚང་མ་ལོ། Good morning. ད་ད་ལྟ་ང་ཚོ་ཞོགས་ཀའི་ཆུ་ཚོད། ང་ཚོ་ཏིས་གཅིག་ད་ལྟ་ཆུ་ཚོད་7་པར་བྱེད་རོགས། ད་ལྟ་ཆུ་ཚོད་7་པར་ཤག་ཚང་མ་རེ་ཌི་བྱེད་ཚར་ཡིན། པེག་ཨབ་བྱས། ད་ཚང་མ་རེ་ཌི་ཡིན་རོགས། དེ། Already. ད་འདི་ནང་ལ་ཅ་ལག་བླུགས་བཞག་ཡོད་རེད། Alright. ད་ཚང་མ་ང་ཚོ་གང་ཚ་རེ་ཌི་ཆགས་ཚར་རེད། ཡིན་ནའི་ང་མ་ད་ལྟ་ཀུན་དགའ་ཚལ་འགྲོ། ཨ་འདི་ནེག་སི་ཊི་ཏའི་ཇོང་ལ་ཅིག་ལས་ཀ་ཞིག་འདུག་འོ་དེ་ཅིག་འགྲོ། ཨ་ཏའི་ཇོང་ནས་ང་ཚོ་ཐོན་འགྲོ་ཡ་ཡིན། ག་བ་ལ་བསམ་ཡས་ལ་འབྲོག་པ་ས་ཆ་དེ་ལ་འགྲོ་ཡ་ཡིན། ད་འདི་བསམ་ཡས་ལ་དེ་ས་ཆ་དེ་ག་བ་སའིཌ་ཡོད་ལབ་པ་ན་ལ་དྭགས་ལམ་ཁ་སའིཌ་ནས་འགྲོ་དུས་ག་ལ་སྤང་ལ་ས་ཆ་ཅིག་ཡོད་བ། འོ་ད་འོ་དེ་ད་དེབ་རིང་ལ་ས་ཆ་ཅིག་ཡོད་བ། དེ་པ་རུ་དེ་བ་ཅིག་ལ་ཡོད་རེད་ལ། ད་ང་ཚོ་སྟོན་གྱི་སྟོན་གྱི་ཆུ་རོ་དེ་ལ། Alright. ད་ད་ར་ངས་དེ་ཁྱོད་ཚོ་ལ་དེ་ཤི་ད་དུ་རོ། དེ་ལ་ག་རེ་བྲིས་ཤག Tibetan། ཚང་མ་ལོ་ཡག་པོ་ཞིག་གཟིགས་རོགས་གྱིས། Tibetan། ང་ཚོ་བོད་པ། བོད་པར་ད་ད་དེ། ད་དེ་ངའི་ཡ་ཅིག་ཊི་ཤར་རེད། ངའི་ཡ་ཅིག་ཊི་ཤར། In a sense. ད་དེ་ཊི་ཤར་དེ་ང་རང་གི་སྟོན་རྒྱུ་རེད། བོད་པ་ལ། ད་རྒྱབ་ལོགས་ལ་བྲིས་ཡོད་རེད་ཡ། འོ་དེ་ངས་ཁྱོད་ཚོ་རྒྱབ་ལོགས་ལ་ཡི་གེ་ཡོད་རེད། འོ་དེ་ཚོ་ངས་རྗེས་ལ་སྟོན་རོགས་ཁྱོད་ཚོ་ལ། དང་པོ་མདུན་དེ་ཅིག་གཟིགས་རོགས་གྱིས། Tibetan། ནག་པོ་ཡོད། དཀར་པོ་ཡོད། སའི་ཛི་གང་ས་ར་ཡི་རེད། ཨ་ནི་ཀོ་ལི་ཊི་དཔེ་ཡག་པོ་ཡོད་ར། ད་དེ་ངས་དེ་རྗེས་ལ་ལབ་ར། དེ་ས་ཆ་ཡར་མར་འགྲོ་དུས་ཏག་ཏག་སླེབས་དུས་ག་ལ་ངས་ལབ། ད་ལྟ་ང་ཚོ་ད་དེ་མགྱོགས་པོ་མགྱོགས་པོ་འགྲོ་དགོས་འདུག་ར། ཨ་ནི་མ་གཞི་འདི་ངའི་ཡ་ཅིག་ཊི་ཤར་རེད། ཁྱོད་ཚོ་ཉོ་མཁན་ཡོད་པ་ཡིན་ན་ང་ལ་འབྲེལ་བ་བྱེད་རོགས་གྱིས་ར། ཡིན་ནའི་དང་པོ་འདི་བི་ཌིའོ་དེ་ཡག་པོ་ཞིག་ལྟ་རོགས་གྱིས་ར། ང་ཚོ་ད་ག་པར་འགྲོ་ཡ་མེད་དེ་ཁྱོད་ཚོ་ཧ་གོ་རེད། གཡག་ཚེ་ཐར་བཏང་ག་འགྲོ་ཡ་རེད། སུ་བཏང་སུ་བཏང་ག་འགྲོ་ཡ་རེད། Tibetan། ང་ཚོ་བོད་པ་བཏང་ག་འགྲོ་ཡ་རེད། Alright. དེ་ནི་སྟོན་གྱི་སྟོན་གྱི་བྱུང་མ་རེད། Alright. ད་ཡར་མར་ལངས་ཚར་སོང་ར། 刚才你这是个车嘛？啊，是。 ཨ་ནི་ལ་ད་མ། ད་ཅིག་ལ་ད། ད་འགྲོ་ཡ་ད་ང་ཚོ། ད་ཡང་འདྲ་ག་སུ་དུ་ནི་སུམ་ལ་ས་ཨ་ཙི་མ། ཨ་ནི་ཚང་མ་ལ་ཨ་ནི་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ན་མ་སྟེ་ཚང་མ་ལ། ཨ་ནི་ཨ་མ་དགའ་དགའ་ཚེ་རིང་ཧོ། དེ་གཡག་ཚེ་དང་འགྲོ་ར། གཡག་དེ་བྱ་འགྲོ་ར། ཡ་ཡ་ཨ་མ་དགའ་དགའ་ཚེ་རིང་། ཨ་ནི་good job. ཨ་ནི། Good job ཡིན་ད་ལྟ་འགྲོ་རྒྱུ་རོ། ཨ་ནི་I know ཡ། I know ར། ཨ་ནི་God bless you. ཨ་ནི་ཨ་མ་གི་སོ་ཁ་དང་སྒྲོལ་མ་དང་། བང་འདི་ནས་རྒྱག་གོ། ཨོ་ཁེ། རེད་རེད། Don't worry. Don't worry. Be happy wherever you go. ཡ་ཡ། Okay. ད་ད་མ་སོ་ཁ་དང་དེ་ཚོ་ཁ་ཚ་ཁ་ཚ་ནས་བཅའ་སྡོད་རེད་ཡ། ད་དེ་རིང་བཅའ་གོ་ལ་ང་ཚོ་མི་ལྔ་ཡོད་ལོ། རྒྱ་ཡོད་ར་ན་ཁོ་མ་ད་ད། ངའི་ཨ་བུ་ཀ་མ་གུ་རུབ་ལ་ཤན་འདུག་བར། ཨོ་ཡ། དེ་ད་ངས་ད་གི་དོན་དུ་ཆུ་ད་ང་ད་ད་མར་འགྲོ་དགོས་རེད། མགྱོགས་པོ་མགྱོགས་པོ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཏའི་ཇོང་སླེབས་བསྡད་ཡོད་ར། ངས་ང་ཚོ་ད་ལྟ་གཡག་ཚེ་ཐར་བཏང་ག་འགྲོ་གོ་ར། ངའི་མཉམ་དུ་གུ་རུབ་ཁོང་ཚོ་ཏའི་ཇོང་ནས་ཡོད་རེད་ཡ། ངས་སུ་སུ་ཡོད་མེད་ཁྱོད་ཚོ་སྟོན་འདོད་ཆེ་གོ། ཨ་ནི་ད་ལྟ་དེ་ཀུན་དགའ་ལག་པ་ལ་ཀེག་ཁྱེར་བསྡད་ཡོད་རེད། ཀེག་དེ་ཡང་སར་པ་རའི་ཛི་སར་པ་རའི་ཛི། ཧར་ཀེག་རྒྱག་དུས་ཞོགས་ཀས་ནས་ཞོགས་ཀས་ནས་ཀེག་རྒྱག་དུས་ཞོགས། ད་འགྲོ། Happy birthday to you. Happy birthday. Happy birthday. ད་ཁོ་གཉིས་འཁྲུག་ད། ཁོ་གཉིས་འཁྲུག་རོགས་ད་དེ། ཁོ་རྒྱག་གོ་མི་འདུག་ཤེས་སོང་། ཁོ་རྒྱག་གོ་མི་འདུག་ཤེས་ད་དེ་ཡ། Happy belated birthday. Thank you, thank you, thank you. ཡ། ཁྱོད་ག་ཁྱོད་སྐྱེས་ཡོད་མ་རེད། ཁྱོད་སྐྱེས་ཡོད་མ་རེད། ཡིན་ང་མ་རོ་ལ། ང་ས་ཇུ་ལའི་རེད་ཡ། ཇུ་ལའི་རེད། ཨོ་1st June. ཇུ་ལའི་རེད། ཇུ་ལའི། ཇུན། ཇུན་ལ་ས། ཆེན་པ་བྱེད་དུ་ལོ་ཟླ་བ་གཅིག་ལ་སྤྲད་སོང་། ཟླ་བ་གཅིག་ཟླ་བ་གཅིག་གིས་སྤྲད་སོང་། དྲན་པ་བརྗེད་དུ་ལ་ར་ཨེ་ཌི་ཝན་སི་ལ་སྐྱེ་ཅང་མོ་ཟུ། འོ་ཟླ་བ་གཅིག་སྔོན་ལ། ཏ་རིག་1་ལ་བར་ཐི་ཌེ་རེད་བསམ་པ། ནེག་སི་ཟླ་བ་ཞུ་དགོས། ཁོ་དགོན་ལྟ་གི་ལ་ཧམ་པ་ད་ཁོ། ཁོ་རྗེས་ལྟ་ང་ཨེ། ཀེག་ཡོད་མ་རེད་ད། ནེག་སི་ཀེག་ཡོད་མ་རེད་ད་ལོ། ཀེག་ཡོད་མ་རེད་ད། ད་ངས་ཅི། ཨ་བུ་ཀ་མ་ག་ཅི་ཊི་ཤར་ཊི་ད་ད་ད་སྤྲད་རེད། ང་ཚོ་ཕར་འགྲོ་དུས་གོ་ལ་ད་ད་གྱོན་ད་དེ་ཚོའི་རྗེས་ལ་ཡུས་བྱས་ད་གྱོན་དགོས། ཡ་ཝེ་ཝེ། དེ་གྱོན་ད་གོ་ཡ་ཕར་འགྲོ་དུས་གོ་ང་ཚོ། ནག་པོ་གོ་དཀར་པོ་ཀའོ། ནག་པོ་གོ་ཀའོ། ཀའོ། We are བོད་པ། ཨ་ནི་ག་རེ་འདི་ག་རེ། འདི་ལ་ཅི་ངས་གྱོན་ཚར་ངས་གོ་ཝེ་པར་ཊི་ལ་གྱོན་འདུག་ཁྱེད་རང་ཡོད་སྲིད། ད་འདི་གྱོན་དུ་ལོ། ད་འདི་བཙོང་ཡར་ད། བཙོང་ཡར་ཞུ། ཀའོ་ཀའོ་ཀའོ་བེར་འདི། ཀའོ་བེར། We are བོད་པ། Love and compassion. སྙིང་རྗེ་མོ་འདུག་ཀོ་ལི་ཊི་དཔེ་ཡག་པོ་ད། 100% cotton. གར་གོ་ལེ། ཨོ་ཨ་བུ། ད་འདི་ང་ཚོ་གྱོན་རེད་ད། གྱོན་ར་ང་ཚོ་འགྲོ་རོགས་འདི། ཨོ་ཁེ། ད་ང་ཚོ་བྲེག་ཕ་སི་ཟ་ཚར་ཡིན། ད་ང་ཚོ་ཐོན་འགྲོ་ཡིན། པེ་ཊརན་རྒྱབ་ལོགས་དང་། We are བོད་པ། Love and compassion. རྒྱབ་ལོགས་ནས། ཨུ་དུན། ནའིས། ཨན་ཅི་ཁོ་ཁོ་རེད། ཚུར་ལོ་ཚུར་ལོ། ཨེ་ཚུར་ལོ། རྒྱབ་ཏུ། རེད། ཨ་འདི། དེ་ལ་སྟོན་དང་ཊི་ཤར་སྟོན་དང་། ནའིས། ཨོལ་རའིཊ། ཡག་ཚེ་ད་ང་འགྲོ་རེད། ད་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད། དེ་ངའི་བི་ཌིའོ་དེ་ནང་ར། ཨོ་ཁེ། ཚང་མ་ལོ་ཨ་ནི་སི་ཊེ་ཊུན། ད་ང་ཚོ་ཁ་སའིཌ་ནས་འགྲོ་གི་འདུག་ཨ་ནི་ཁྱོད་ཚོ་སྟོན་གྱི་འདུག་ཆུ་ར། འདི་ད་འདི་ཨ་བུ་གཉིས་ཀྱི་པགས་པ་རེད་དེ། པགས་པ་བུ་ལེཊ་གཉིས་ཀ་ལ་སིག་དེ་500་རེད། དེ་350་རེད། ཀེབ་ཊན་དང་པོ་ཁོ་རང་རེད། ཀེབ་ཊན་གཉིས་པ། ཀེབ་ཊན་གསུམ་པ། ཧ་ཝལ་དར་དེ་དོ་གཅིག་ཧ་ཝལ་དར་ཀུན་དགའ་རེད། ཧ་ཝལ་དར་གཅིག་དེ་ཚེ་ནུ། ད་ཁོང་གཉིས་ཐེངས་མ་དང་པོ་འགྲོ་གི་རེད། ང་ཚོ་གསུམ་ཐེངས་མ་ང་ད་ཐེངས་མ་གཉིས་པ་རེད། ཐེངས་མ་གཅིག་འགྲོ་ན་ཀེབ་ཊན་ཆགས་ཀྱི་མ་རེད། ཁོ་ཧ་ཝལ་དར་ཧ་ཝལ་དར་ཁོ་ཧ་ཝལ་དར། ང་ཐེངས་མ་གཉིས་པ་འགྲོ་གི་རེད། ཁོང་གཉིས་ད་ཐེངས་མ་དང་པོར་ད་གསར་པ་གསར་པོ་ཡོད། བྱས་ཙང་ནི་མ་ཐོན་རྒྱུ་འགྲོ་རེད། ཁོང་གཉིས་ད་བྱས་ཙང་ནི་མ་ཐོན་རྒྱུ་འགྲོ། ད་ང་ཚོ་འགྲེལ་བཤད་རྒྱག་འགྲོ་ད་ཁོང་གཉིས་ལ། ངས་ཊི་ཤར་འདི་གྱོན་འགྲོ་རེད། We are བོད་པ། Love and compassion. ང་ཚོ་བོད་པ་ཡིན་ད། Love and compassion. ད་ཁྱོད་ཚོ་ཧ་གོ་ར། ཡག་ཚེ་ད་བཏང་བ་འགྲོ་རེད། ང་ཚོ་བོད་པ་གི་ནམ་རྒྱུན་ལས་འགན་ཅིག་ཡོད་ར། ད་ད་ལྟ་བུ་དང་བི་ཌིའོ་བཟོས་དེ་རེད། འདི་ནང་ལོགས་ལ་ངའི་ཡུ་ཊུབ་ནང་ལོགས་ལ་མི་སྐྱོ་བོ་རོགས་པ་བྱས། སེམས་ཅན་རོགས་པ་བྱས་ཅིག་མང་པོ་བྱས་རེད། འདི་ག་ང་ཚོ་སུ་ཡིས་བྱེད་རྒྱུ་རེད། བོད་པ་ཡིས་བྱེད་རྒྱུ་རེད། ག་འདྲས་བཙོང་ཡ་མེད་ག་སའིཛ་ག་འདྲས་ཚང་མ་ཡོད་རེད། ད་སའིཛ་ད་གང་ཚ་ལོ། ད་དུང་ངས་ཨབ་ཌེཊ་བྱེད་ར། དེ་རིང་ཁྱོད་རང་ཚོ་ཧ་གོ་འགྲོ་རེད། ཨོལ་རའིཊ། ད་འདི་ཨ་ལ་ཚོའི་སྤྲད་སོང་། ཨོལ་རའིཊ། ད་འདི་གུར་འདི་ང་ཁྱེར་རེད། འདི་གུར་འདི། ཨོལ་རའིཊ། ཚང་མ་ལོ་ད་ང་ཚོ་ཐོན་ཡིན། ད་ང་ཚོ་ཐོན་ཡིན་དེ། བའི་བའི། ཨོལ་རའིཊ། ད་ང་ཚོ་ཀྲའི་ཅུང་ནས་ཐོན་ཚར་ཡིན། ཀྲའི་ཅུང་གེ་ཊི་ཡིན་མ་ཐོན་འགྲོ་ཡོད། ཊོ་ཊལ་མི་ལྔ་ཡོད། ད་ངས་ད་ལྟ་མའིག་ཡག་པོ་ཅིག་ག་རེ་རོ། ཡང་ཚད་སི་མའིག་རེད། མའིག་ཡག་པོ་ཅིག་ག་རེ། ཨ་ནི། ད་ཁྱོད་ཚོ་འདི་སྐད་དེ་གཙང་མ་གོ་ཡི་རེ་བ་ཡོད་ར། ཡ། འདི་ངས་ད་ང་ག་ས་ཕག་པ་འགྲོ་འདུག་ག་ལ། ངེད་ཀྱི། ང་ར་སྦག་སྦག་མིང་ལ་ངེད་ཀྱི་གཡག་ལ་བཏགས་རེད་ཡོ། ད་འདི་ངས་གཡག་བཏགས་རེད། རྗེས་དེ་བ་ལ་ང་ལྡི་ལི་ལ་མར་སླེབས་འདུག་ག་ལ། ཧབ་ཏ་གཅིག་བྱས་ན་ང་ལྡི་ལི་སླེབས་འདུག་ག་ལ། ཏག་ཏག་ཁོ་ར་ང་ལ་ཕོན་སླེབས་བྱས་ནས་གཡག་ཚ་ད་བཏང་ཡག་ག་ཅིག་ཚེ་ད་བཏང་ཡག་ག་ཅིག་སྐད་ཆ་དེ་སླེབས་སོང་། ང་དཔེ་ཡམ་འགྲོ་ཚེ་སོ། ངས་ང་ར་སྦག་སྦག་ཡི་གཡག་ལ་མིང་བཏགས་ཡིན། ཏག་ཏག་ཁོ་ར་གཡག་ཚེ་ད་བཏང་ཡག་ག་ཅིག་སྐད་ཆ་དེ་སླེབས་འདུག་ག་ལ། ང་དེ་ཁ་ལོ་ད་ཧང་རུ་སངས་སོ་ཡ། ཨེ་འདྲའི་ཀོ་ཨིན་སི་ཌེན་ཊི་ག་འདྲ་ཆགས་ཡིན་ན་བསམ་སོང་། ནི་ངེད་ཀྱི་ཡིན་ད་ཡིན་ཡ། ང་ཡོང་གི་ཡིན་ར། ཡ་ཚེ་ད་བཏང་ཡོང་གི་ཡིན་ལ་ནི་སྐད་ཆ་དེ་ཆགས་རེད། ད་ད་ད་དེ་རིང་འགྲོ་གི་རེད་ང་ཚོ་ར། འོ་དེ་འདྲ་རེད། མིང་གཡག་བཏགས་འདུག་ག་ལ། ཏག་ཏག་ཕར་ལ་ཁོ་རང་ཚོ་གཡག་27་གྱི་སྐད་བཏང་ཡ་ཚོ། གཡག་ཚུར་ཤོག་ང་ཚོ་ཚེ་ད་བཏང་ད་ཟེར་ནས་ངས་གཡག་དེ་ད་འོ་དེ་བཞིན་ང་འགྲོ་གི་ཡོད། ན་ད་དེ་ཞིག་གུ་ར་ཇ་ཅིག་བཏུང་། ང་དེ་ནེག་སི་མན་ཌི་ལ་ཅིག་འགྲོ་རེད། ཨ་ནི་མན་ཌི་ནེག་སི་མན་ཌི་ལ་འགྲོ་དུས་ང་ནམ་བར་པི་ལེཊ་ལེན་ཡོད། ངའི་ཨེ་ཇེན་སི་ཕར་ལ་ཡོད་ར། ད་ཐག་རིང་པོ་ཞེ་པོ་ཅིག་འགྲོ་དགོས་རེད། ད་ང་ཚོ་རྩ་ཆེ་མ་ད་ཡོད་ཐག་རིང་པོ་རེད། ད་དེ་ལས་སླ་ཡོད་མ་རེད་བ། ས་ཆ་ཁ་ཁ་ཅིག་ལ་འགྲོ་དགོས་རེད། ས་མིག་ལ་འདུག་ར། བྱང་ཐང་སའིཌ་ལ་སྤང་བརྒྱད། ཨ་ནི་དེབ་རིང་མ་ལེན་སྔོན་ཕྱི་མ་ཅིག་ལ་ཡོད། ས་མིག་ལ་ནི་ས་མིག་རོང་ཆེན་འབྲོག་པ་ས་ཆ་བོད་པ་ཅིག་རེད། ད་ང་ཚོ་འདི་ཕྱིན་འགྲོ་དུས་ད་ལམ་ཁ་དེ་ད་འདི་ས་ལམ་ཁ་ཆུང་ཆུང་ཡོད། ང་ཚོ་རེ་ཕྱིན་མཉམ་དུ་འགྲོ་གས་འགྲོ་གས་རུབ་མཉམ་དུ་འགྲོ་དགོས་གལ་ཆེན་པོ་དཔེ་རེད་ཡ། མགྱོགས་པོ་མགྱོགས་པོ་བཏང་འགྲོ་ཡ་ད་འདི་བྱས་མ་རེད། ནམ་བར་པི་ལེཊ་ད་གང་ཟེར་ར་ས་ཨར་སི་སྦག་སྦག་ཨར་སི་ད་ཚང་མ་ཨོ་རི་ཇི་ནལ་གང་ཟེར་ར་ས་ད་ཊེམ་པོ་ར་རི་མ་རེད་ད། ད་ཨོ་རི་ཇི་ནལ་དེ་གང་ཟེར་ར་སོ་དཔེ་ཡག་པོ་བྱས། ཆེན་པོ་འདུག་ད་དེ་རོ་ཡལ་ཨེན་ཕིལ་ཌི། ཛ་དཀའ་ལས་འདུག་ལས་ཁོ་རང་། རྒད་པོ་ཆ་ཚང་ཞིག་ད་གོ་རྐང་པ་བཞག་མ་ཐུབ་ཀོང་ཧྥུ་འགྲོ་ཚེ་འདི་འདུག་ཨོ་ཁེ། ཚང་མ་ལ་ད་ང་ཚོ་དེ་ནམ་བར་འདི་གར་ག་སླེབས་པ། ད་ངས་ཅིག་གཡག་ལ་ནམ་བར་རག་ས་རེད། མདུན་ལ་ཅིག་རྒྱབ་ལ་ཅིག་གར་གི་རེད། ད་ད་ལྟ་ངས་ག་ཅིག་བསམ་སོང་ན་ང་ཚོ་ད་ཀོ་ཨིན་སི་ཌེན་ཊི་ལབ་ར་མིང་གཡག་བཏགས་རེད་སྦག་སྦག་འདི་ལ་ར། ད་ད་གཡག་27ཚ་ཚ་བཏང་ཡག་ག་ཅིག་སྐད་ཆ་འདི་སླེབས་རེད། དེ་བྱས་ནས་ཁོ་རང་ད་སྦག་སྦག་འདི་སྒང་ལ་དེ་ལ་ཡོད་དེ་ལ། དེ་ལ་གཡག་27ལབ་ནས་བྲིས་ཡིན་པ་དང་ད། དེ་ཁོ་སེན་གཡག་གཅིག་མ་གཡག་27རེད། གཡག་27། ད་མིང་གར་སོ་ལ་ཡིན། གཡག་27ཟེར་ཁོ་མིང་ལ་ད། འདི་ཀ་ལར་ད་འདི་ཀ་ལར་གཅིག་པ་ཤ་ད། ང་ཚོ་ག་ལ་ས་ཁོ་ཚོ་ག་ལ་ས་འགྲོ་ཞུ་ག་ལ། ང་ཚོ་ཌོ་མི་ནོ་ས་དེ་ཡོད། ད་ཕ་ས་ལ་ཆར་པ་རྒྱག་ས་རེད་བསམ་མེད་འགྲོ་ཆགས་སོ། གནམ་གཤིས་ད་ལྟ་ཁུལ་ཆགས་སོ། ད་ཁུལ། གནམ་གཤིས་སྐྱིད་པོ་ཆགས་སོ། ད་ཡང་ཆར་པ་མ་རྒྱག་ན་ཡང་དྲག་རོ། ཆར་པ་རྒྱག་ན་ཡང་དཔེ་ས། ད་ཁོང་ཚོ་གཉིས་ཤོར་འགྲོ་བྱེད་འདུག་ལས་སྒུག་དེ་ཤ་ཕ་ལ་སྤོན་འགྲོ་ལ། All right, ཁྱོད་ཚོ་དེ་ལྟ་ད་སྤོན་འགྲོ་ཌེམ་ཚ་ལེ་ཤི་བར་ཡོད། ཊ་ར་ཕིག་ཀི་ལོ་མི་ཊར་2འདུག་སྟབས་ཡག་ནས་ང་ཚོ་སྦག་སྦག་ཡིན་འདུག་གཡག་27ཁོ་རང་མཇིང་པ་བཀྱག་ནས་འགྲོ་གི་འདུག་ལེ། སྒང་ག་ད་མཐོང་དུས་སོག་པོ་ཨ་མ་སྒང་གང་ན་པུ་ར་རེ་ཤི་ཀེ། དེ་སྤོན་འགྲོ་ཌེམ་རེད། ཁྱོད་ཚ་གོ་ན་ལོ་རྟག་པ་ཊ་ར་ཕིག་རེད་ཡ། མན་ཌི་དེ་མ་ན་ལི་ལམ་ཁ་དེ་ད་ཨོ་མ་ལེ་ཁེ་པོ་ངའི་བར་དུ་པུ་ར་ཊ་ར་ཕིག་རེད། ཨོ་རྗེས་ལ་ནི་དཔེ་ལམ་ཁ་ཆེན་པོ་ར། དེ་ལ་ཝན་ཝེ་འགྲོ་བྱེད་འདུག་ར། གཅིག་ཡར་བཏང་གཅིག་མར་བཏང་བྱེད་འདུག་ར། དེ་ཕྱི་པར་སྒུག་བཅུག་འདུག་དེ་ངས་བི་ཌིའོ་བཟོས་ས་ག་ཤེད་ཕག་པོ་འགྲོ་འདུག་ཟམ་པ་དེ་ལ་ང་འགྲོ་ས། གང་ས་དེ་སྒུག་དེར། ད་འདི་ཉིད་ལམ་ཁ་དཔེ་ཡག་པོ་རེད། ཁྱོད་ཚོ་ག་འདྲ་ཅིག་བརྡབས་ཤི་མ་ཁྱེར་འགྲོ་ད་ལ་དེ། ཨོ་ད། ཕའི་ནལ་ལི་ཐར་སྟེ། ཝའོ། གྲང་སིང་ཆེ་སོ། ཨ་མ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 ་ཚ་བོ་ཞུ་འདུག་དེ་གས། རི་རི་པར་འཛུལ་བར་དུ་ལ་སོ། འོ་དུ་རི་ཞིག་དེ། འོ་རི་ནང་འཛུལ་སོ། འོ་རི་ནང་འཛུལ་སོ། ཝའོ། ཝུ་ཧུ། Yeah, finally we are out. ओहो, मजा ही मजा है भाई। ང་འགྲོ་སྟངས་འགྲོ་ཡ་འདུག་ད་ཅི་ནས་ལམ་ཁ་འདི་འདྲ་རང་འགྲོ་དེ་ཨ་མ་ལམ་ཁ་ཡ་ཚ་བོ་འདུག་ཨོ་ཁེ། ད་ང་ཚོ་ད་ལྟ་དེ་ཀ་ལད་ལེ་ལ། ཀ་ལད་ལེ་ལ་ཀི་ལོ་མི་ཊར་13་15འདུག 15། ང་ཚོ་དེ་ལ་འདི་ཕྱིན་ཇ་འགྲོ་འཐུང་ཏེ་ཞིག་ཡོད། ཨ་ནི་དེ་ར་ད་ཁོ་ངའི་རྒྱབ་དེ་རེད། ད་ཅི་ངའི་རྒྱབ་དེ་རེད། ཕྱི་མ་ནས་ཡང་ཁོ་ཨ་བོ་རྒྱབ་དེ་སོ། ད་ཁོ་ངའི་རྒྱབ་དེ་རེད། ད་འདི་ཏིས་ད་ཅི་འདྲ་ཤ་ཡོད། ད་ཏིས་རྒྱབ་ཤ་མ་རེད། འདི་ཇུ་ད་ཅི་མ་རེད། ཨ་ཞེས་ཞུ། འདི་འདམ་བག་ཅིག་འདམ་བག་འགྲོ་འདི་ཚོགས་པ་འགྲོ་སྦྱར་དུས། དེ་ནི་གར་ཚིག་ཡིན་ན་ད་ཆོ་ཚིག་རེད། ཆོ་རང་བ་ཅིག་ཚིག་རེད་ད། འདི་ཡོད་ཚིག་ཚོ། ཧ་གོ་གཉིས་ཆ་ཚིག་ད་གོ། All right, ད་ལྟ་ང་ཚོ་དེ་ཀ་ལད་ལ་སླེབས་སོ། ཨ་ནི་ཀ་ལད་ཀྱི་ད་ལྟ་ང་ཚོ་དེ་ཁ་ལག་ཟ་ས་ཅོ་ཐུག་པ་དང་ཆུ་ཚ་བོ་གཟུགས་པོ་བཀྲུ་ས་ཅོ། འོ་དེ་ལ་བསྡད་མེད་ར། འོ་དེ་རུམ་གང་ཚ་ཕུལ་རེད་ཤག་འོ་དེ་ཡིན་ནི་ཡ་ཁ་ཐུག་མ་ན་ལི་སའིཌ་ཡ་འགྲོ་ཡ། ཡ་སི་དེ་ག་རང་འདུག་ར། རྒྱ་ཟ་ཁང་ཆེན་པོ་རོ་ཞིག་འདུག་ད་རྒྱ་ས་ཆེན་པོ་ཞིག་འདུག་ཡིན་ནའི་ད་འདི་ན་རུམ་འདི་འདྲའི་རོ་ཞིག་འདུག་ར། ཁྱོད་ཚོ་ལྟ་བ་ན་དེ་ཚི་ནུ་དེ་ཐང་ཆེ་ཨ་ཚི་ནུ་དེ་དེ་ད་ཨ་ད་ཡང་སི་ཁེབ་ཊན་སབ་དེ་ལ་སྐྱིབས་ཉོ་ཞུ་དེ་གི་ཞབས་ར། རུམ་ཡོད་ཟིང་ཚ་བོ་འདུག་གས། རུམ་ད་གུ་མོ་ག་ཚོད་ལ་སོ། 1800། ཌི་ལག་སི་རེད་ལ། 500ལ་སོ། ཌི་ལག་སི་རེད་ལ་ཟེར། ཌི་ལག་སི་རེད་ལ་སུ་པར་ཌི་ལག་སི་རེད་ལ་འདི་ཡ་གཅིག་པ་གཅིག་རྐྱང་འདུག་ར་བས་མིང་སུ་པར་ལས་སྒོར་མོ་ག་ཚོད། 300། 300་XL་ལས་གཅིག་པ་གཅིག་རྐྱང་འདུག་རུ་མི་ཡ་གཅིག་ལ་1500་གཅིག་ལ་1500། མིང་ག་རེ་བཞག་ཤག་སུ་པར་ཌི་ལག་སི་ད་ཌི་ལག་སི། སྒོར་མོ་100་བཅག་སོང་། ད་འདི་བྱས་ནས་སྒོར་མོ་ལགས་སོ་སྒོར་མོ་100་བཅག་སོང་ནི་རུམ་ཁྱོད་ཚོ་བི་ཌིའོ་འདི་ནང་ལོགས་ལ་ཡང་རུམ་དཔེ་ཡིན་མྱོང་མཐོང་དབུས་ཅིག་ད་ཡག་པོ་ད་འདུག་ད་ཡ། རུམ་ཡག་པོ་ད་འདུག་ད་ཡ། ཨེ་འདྲ་ད་མི་འདུག་ད་ཚོ་བོ་དེ་འདྲ་ག་མི་འདུག་གཙང་མ་འདུག་གོང་ཆེ་འདྲ་ཞིག་ད་ཏིས་ཅིག་ཡ། ང་ཚོ་དེ་རིང་དེ་ལ་མི་གསུམ་བསྡད་རེད། ཨ་བོ་རྣམས་ད་ད་ཅོ་ཡི་ཤི་ཁོ་གཉིས་རུམ་ཕ་ཆོས་གཞན་པ་དེ་ལ་བསྡད་རེད། ཨོ་ཁེ་ད་ང་ཚོ་ད་ལྟ་མ་ཅིག་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་ཁོ་ཚོ་གཟུགས་པོ་བཀྲུས་ཏེ་ཆུ་ཚ་བོ་གཟུགས་པོ་བཀྲུ་ཡ་ཡོད་ར་འོ་དེ་བྱེད་ཡ་འགྲོ་ཡ་རེད། ཝའོ་ཝའོ་ཝའོ་ཝའོ། ད་ད་ག་ཚོད་ཚ་བོ་འདུག་ཆུ་ཡོད་ཚ་བོ་འདུག་སྐད་ཆུ་ཅིག་ཉག་ཧ་འདུག་འདི་ཆུ་འདི་ནང་ལ་མ་ཅིག་འཛུལ་འདི་ཕྱིན་འགྲོ་ཡ་ཅག་བ་ལ་ཇ་ལི་དང་ཇ་ལི་དེ་བ་བཀག་ཡ་ར་དེ་ཇ་ལི་དེ་ཕྱིན་ཚ་བོ་འདུག་འགྲོ་ས་བ་ལ་ད་སྐད་ཁུར་མེད་ཧ་གོ་བ་ལ་ད་འདི་བྱས་ལ་ག་རེ། གཟུགས་པོ་བཀྲུ་ས་ཞོ་འོ་དེ་འགྲོ་གཟུགས་པོ་བཀྲུ་ས་ཞོ་ཆུ་ཚ་བོ་གཟུགས་པོ་བཀྲུ་ས་ཞོ་འོ་དེ་འགྲོ། འདི་ཀ་ལོད་ཚང་གར་འདུག་ཀ་ལོད་ཀ་ལོད་པེག་རེད་པེག་པེག་ཕུལ་པེག་ད་ང་ཚོ་འདི་ཀེ་ཧྥེ་དེ་ལ་བསྡད་ཡ་ཡིན་ཟེར་ཡིན་ཟེར། ཀེབ་ཊེན་ཀེབ་ཊེན་སི་པ་ཧི་སི་པ་ཧི། ང་ཚོ་དེ་ལ་ཁ་ལག་འགྲོ་ས་དེ་འདི་དེ་སེ་ཀིར་ཉག་ཧོ་འགྲོ་ས་དེ། ཇིབ་གུ་རུབ་ཇིབ་གུ་རུབ་ཇིབ་སི་གུ་རུབ། Good morning from Kalat. ད་ང་ཚོ་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ཟེར་ཞིག་ར། 5:30། ད་ང་ཚོ་ཐོན་ཡ་རེད། ད་སྒོ་ཅ་ལག་ང་ཚོ་སྒོ་ནས་མར་བཏོན་བྱས་ནང་ལོགས་ལ་ཡོད། དེ་གོས་ཐུང་དང་ཧང་གོ་དེ་ཚོ་ང་ཚོ་ཅན་བྱས་ཚར་ཡིན། ད་འདི་ཐག་རིང་པོ་འགྲོ་ཡ་ག་ཅིག་རེད་ད། འདི་ནང་ལོགས་ལྟ་བ་རེད་ཁྱོད་རང་ཚོ་དེ། འདི་ང་ཚོ་འདིར་དེ། འདི་ཝ་ཊར་པུ་རུཕ་རེད་ད་འདི། འདི་ནང་ལོགས་ལ་གོས་ལོག་དང་དེ་ཚོ་བླུགས་ཡོད། ཌོ་རོན་དང་དེ་ཚོ། འདི་སྒོ་ཁ་ཕྱེ་ཡོད་ད་འདི་ཝ་ཊར་པུ་རུཕ་རེད། སེ་ནོ་ཨེན་ཀུང་ག་ང་ཚོ་རེ་ཌི་རེད། ད་དེ་ཉིན་ནི་ང་འུའི་འགོ་ཚུགས་ཀྱི་རེད། ལམ་ཁ་ཨེ་ཌ་ཝེན་ཅར། ད་སྤང་ང་ཚོ་ག་རེ་ས་མེད་ཌེབ་རིང་མ་ལེན་ཡོད་ནི་ས་མེད་ལ་ད་ལྟ་འབྲོག་པ་ས་ཆ་ཞིག་ཏོ་བོད་པ། འོ་དེ་ལ་འགྲོ་ར། ད་འོ་དེ་ཁོ་ར་ལ་ཀི་ལོ་མི་ཊར་300། ཀི་ལོ་མི་ཊར་312་དེ་ར། ཨ་ནི་ཆུ་ཚོད་8་དང་ཕྱེད་ཀ་དེ་འདྲའི་ལམ་ཁ་རེད་ཤག་ར། གུ་གལ་ལ་དེ་འདྲ་སྟོན་གྱི་འདུག་ཡིན་ནའི་ད་དེ་ལས་མང་འགོར་ར་ཡིན། ད་འགོར་ར་ཤོར་རེད། ཆུ་ཚོད་10་11་12་དེ་འདྲ་འགོར་བའི་སྲིད་རེད། ཁ་ལ་ཅི་མ་ཁ་ལག་པའི་ཟས་རེད། ལམ་ཁ་རི་ཝར་ཀྲོ་སིང་ཡོད་རེད་རོ། པས་ད་ཁ་ལ་བར་ད། ད་ལམ་ཁ་ང་ཚོ་དེ་སི་དེ་རེད། ད་གཟབ་གཟབ་ཞིག་འགྲོ་ཡ་གི་ལམ་ཁ་ཞིག་ཅག་རེད་རོ། ཅ་ལག་དེ་ཚོ་བའི་ཀལ་བཏམ་ད་རེད་དེ་རེད། ང་ཞིག་ད་ལྟ་ག་རེ་ལྷག་དེ་ཡོད། ཨ་ནི་ཀེབ་ཊེན་གཉིས་དེ་ལ་ཅ་ལག་བཏམ་དེ་ཤག་ཨ་ནི་སི་པ་ཧི་ཧ་ཝལ་དར་པའི་རྒྱལ་བཏམ་དེ་ཤག Alright. བིལ་ཌིང་འདིར་ལོ་ཆུང་མ། ཌི་ལག་སི་སུ་པར་ཌི་ལག་སི། ཤི་ཁར་ཤི་ཁར་ཨིན་དེ་ད། ནན་དི་ནི་ཧོ་ཊེལ། འདི་འཛོམས་ས་ལ་བོད་པ་ཅིག་གེ་སི་ཧའུ་སི་ཅིག་འདུག་ར། འདི་ད་ང་ཚོ་ཕུལ་འཛོམས་ས་ལ་ཡོད་དེ། འདི་བ་དེ་ལ་འདི་རེད་ང་ཚོ་ཁ་ལག་ཟ་ས་ད་གཟུགས་པོ་ཆུ་བཀྲུ་ས་དེ་ཡ་གཟུགས་པོ་ཆུ་ཚ་བོ་གཟུགས་པོ་བཀྲུ་ས་འདི་བ་དེ་རྩ་དེ་ག་རང་སོ། དེ་ནས་wish us luck ར། ང་ཚོ་ད་དེ་རིང་ཐོན་གྱི་རེད། ཨ་ནི་མགྱོགས་པོ་ཡག་པོ་ཡག་པོ་འགྲོ་ཐུབ་སྨོན་ལམ་ཡོད་ར་ང་ཚོ་ཚང་། དེ་ངའི་སྐེད་པ་ལྟ་ཡ་རེད། སྐེད་པ་ལྟ་ཡ་ཁྱེར་ཡོད། ཨ་བུ་ཕྲུ་གུ་ཅིག་ཨ་བུ་ཕྲུ་གུ་ཚོ་ནི་ཁྱེར་ཡིན། ཡ་27། དེ་རིང་ཁོ་རང་ག་ཅིག་ལས་ཀ་གལ་ཆེན་པོ་བྱེད་ག་འགྲོ་ཡ་རེད། ཨ་ནི་དགུན་ཁ་ཨ་བུ་ནམ་ཟླ། ཐང་ད། ཕ་ས་ཁོ་ར་ལངས་ཚར་རེད། འདི་རྒྱབ་ལོགས་གདན་གདན་ཉོ་གོ་རང་ཚོ་རྗེས་ལ་ཡར་འགྲོ་ར། ཕུལ་རླུང་སླེབས་འདུག་བ་ཏི་གཅིག་མ་ལྷག་མི་འདུག་སྣུམ་གྲང་མོ་ཟ་ཡི་འདུག་ཁོ། ཡ་40་27་གི་ག་ལད་ལ་བྲེག་ཕ་སི་ཞིག་ཟ་ར་དེ་ནི་ཡར་ཐོན་འགྲོ་རེད། ང་ཚོ་མ་ན་ལི་ལ་གདན་ར་ཡོད་འགྲོ་ལྟ་རེད་ཡ། ཡིན་ཚོ་ང་ཚོ་བསྡད་ས་ད་གང་ས་ཡོད་རེད། གང་ལ་གྲ་སྒྲིག་བྱེད་ཤ་ཡོད་རེད། ད་ལྟ་ས་མེད་ལ་འདི་འབྲོག་པ་གི་ས་ཆ་ཞིག་འདུག་སྤང་དང་ཌེབ་རིང་དཀྱིལ་མ་ལ་ཡོད་རེད་ལ་ས། འོང་དེ་ལ་ང་ཚོ་ཟ་བཏུང་ཡ་གང་ས་གྲ་སྒྲིག་ཡོད་རེད། ངས་ཀྱི་སབ་སི་ཀ་རའི་བར་མང་པོ་ཅིག་གིས་གཡག་ཚེ་ཐར་དང་སྦྱིན་བདག་བྱས་ཡོད་ར། ད་དེ་ཚོ་གང་ས་རྩ་ལ་འགྲོ་ཡ་རེད། ཁོང་ཚོ་གཡག་རྩ་ལ་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་དེ་བྲེག་ཕ་སི་སླེབས་ཚར་སྟེ། བུ་ཇི་དང་བག་ལེབ་ཇ་བོད་ཇ། ཨ་ནི་ཟ་ཁང་དེ་ག་རང་རེད་ཤག་ཟ་ཁང་ཁ་ལག་ཡག་པོ་འདུག་ད་བྲེག་ཕ་སི་དེ་ཟ་ཐོན་འགྲོ་ཡ་ད། སྣུམ་གཅིག་ཀྱང་སྣུམ་ཕུལ་བཟོས་ཡིན་པ། བེ་ནེ་གཅིག་རྒྱང་ཡིན་ཕུལ། ད་སྣུམ་བ་དི་གཅིག་མ་སླམ། སྣུམ་ཞེ་དྲག་ཡོད་ས་ཡི་དི་ཡ། ཡ་དི། ཨེ་འདྲ་གཅིག་ད་ཁ་ལོ་རེ་འདྲ་ཡང་གཅིག་འགྲོ་ཡ་དེ་ལས་སླ་པོ་མི་འདུག་ནམ་པ་ཡ་ཙོག་ཧའི་ཝེ་འགྲོ་ཡིན་ན་ད་ག་མི་ད་རྙོག་དྲ་འདི་ཡོད་མ་ད་དེ་ཚོ་ཡང་ཏིས་རི་སྒང་ལ་ཡིན་འདུག་ག་ལ་ཡང་ཏིས། ལམ་ཁ་ལུག་སྲིད་རེད། གངས་ཀྱི་ཡང་ཧེ་ཝི་ད་གངས་པའི་བབས་སྲིད་རེད། ལམ་ཁ་ཞིག་ར་འོ་དེ་འདྲ་ཆགས་དུས་རེད། དེ་ཁོ་ཚོ་སླེབས་སོང་ད། ཁོ་ཚོ་རྒྱབ་ལ་ལྷག་འདིར། ཨོ་ཁེ། ཁོ་ཚོ་སྒུག་བསྡད་པ་དེ་བྱུང་། ང་ཚོ་གང་ས་གང་དཀར་པོ་དཀར་རྐྱང་རེད་ཤག་ད་ང་ཚོ་རྒྱབ་ལོགས་སླེབས་ཚར་ན་ད་ཕལ་ཆེར་གངས་རྒྱག་ཡོད་བསམ་གྱི་འདུག་ད་ཨེ་ཌི་ཝེན་ཅར་རེད་ཤག་ད་དེ་ཕུལ་ཨེ་ཌི་ཝེན་ཅར། ང་ཚོ་གཡག་27དེ་མ་ཐུག་སྔོན་ནས་ཕུལ་ཨེ་ཌི་ཝེན་ཅར་རེད་ཤག་ལས་དེ་ལ། ད་ཁྱེད་ཚོ་དེ་ཀེམ་ར་དེའི་བིའུ་དེ་ཏག་ཏག་མཐོང་གི་ཡོད་རེད་བ་ཡོད་ར། འདི་སྙིང་རྗེ་མོ་འདུག Wow, beautiful, beautiful. སྨུག་པ་སྨུག་པ་གང་ཚ། གང་ལ་འགྲོ་བར་བྱ། ད་ང་ཚོ་ཡ་རྒྱབ་ལོགས་འགྲོ་ར་ཨ་མ་ཡ་གྲང་མོ་ཡོད་ས་ད་རིང་ད་ཡ། ཨ་ཊལ་ཊ་ནལ་འཛུལ་སོང་ད། ད་ང་ཚོ་ཨ་ཊལ་ཊ་ནལ་ལ་འཛུལ་ཚར་རེད། ཨ་ཊལ་ཊ་ནལ་རྒྱབ་ལོགས་སླེབས་ཚར་ཡིན། ཨ་ནི་གངས་རི་དེ་ཚོ་ད་ར། གང་ལ་འགྲོ་བར་བྱ་ཤག་ཨ་ནི་རྒྱབ་ལོགས་གང་པུ་ར་སྨུག་པ། ཕ་པུ་ར་སྨུག་པ། གནམ་གཤིས་ག་བ་ཡག་པོ་འདུག་གང་འགྲོ་ན་ང་ཚོ་ཉམས་ཀྱི་རེད་ཁ་ལོར། All right, ད་ང་ཚོ་ད་ལྟ་ཏིས་ཅིག་རྟ་མགྲིན་ལ་ལ་ཀི་ལོ་མི་ཊར་7འདུག་ར་བ། འོ་དེ་ཏིས་རེད། གཅིན་པ་རོ་བཏང་ཆུ་རོ་བཏུང་། ཨ་ནི་བིའུ་དེ་ཚོ་ཨིན་ཇོའི་བྱེད། 5་minutes rest. ད་ནི་ང་ཚོ་ཅིག་ལིཌ་བྱེད་མཁན་ཀུན་དགའ་རེད། ཀུན་དགའ་ཁོ་རང་སྦག་སྦག་ཡག་པོ་ཞེ་པོ་ཅིག་བཏང་གི་འདུག་བིའུ་དེ་ཚོ་ཨིན་ཇོའི་བྱེད་ར་ཡོད། ཞོགས་པ་མགྱོགས་པོ་བཏང་ཡིན་ན་ར་བིའུ་ཨིན་ཇོའི་ཁར་ལམ་ཁ་ཅིག་ཏུ་ལྟ་འགྲོ་འདོད་ཆོག་ཨ་ལི་ཁ་ཚ་ཅིག་ཏུ་ལྟ་འགྲོ་འདོད་ཆོག་ད་ལྟ་བར་དུ་ལམ་ཁ་དཔེ་ཡག་པོ་འདུག་ལམ་ཁ་དཔེ་ཡག་པོ་འདུག་དེ་མོ་ད་ལམ་ཁ་དཔེ་ཡག་པོ་རེད། ངས་ཞེ་དྲག་ཞེ་དྲག་བརྒྱབ་མེད་དེ། ངས་ང་ཚོ་གར་ཤ་འཕགས་པ་འགྲོ་རྒྱུ་ག་ཅིག་བི་ཌིའོ་དེ་ནང་ལ་ལམ་ཁ་དེ་དཔེ་ཡག་པོ་བརྒྱབ་ཡོད། ཀེ་ལོང་སའིཌ་འགྲོ་ར། ད་དེ་ཉིན་ཡང་ངས་བི་ཌིའོ་དེ་ལམ་ཁ་ད་དེ་ཚོ་བྱ་འོ་ར། All right, ད་ང་ཚོ་ད་ལྟ་དེ་རྟ་མགྲིན་སླེབས་བསྡད་ཡོད། རྟ་མགྲིན་པེ་ཊོལ་པམ་ཕར་ལ་ཡོད་རེད། ད་རྟ་མགྲིན་གྱི་ནང་ལོགས་ལ་ཡོད། ད་ཚོང་ཁང་མང་པོ་སླེབས་དཔེ་སླེབས་ཤག་དེ་ཡོད་ཚོང་ཁང་གཉིས་གསུམ་བྱུང་། ད་ཚོང་ཁང་གསུམ་བཞི་སླེབས་ཤག་ད་དེ་ལ་ཡོད་ང་ཚོ་སྣུམ་ཉོས། ད་འདི་ལ་སྒོར་མོ་250་ལ་ས། འདི་ལ་སྒོར་མོ་100་ལ་ས། ད་འདི་འདྲ་གཉིས་སྐོར་ལི་ཊར་ལྔ་ལྔ་རེད་དོ། འདི་ལི་ཊར་10། སྣུམ་གྲ་སྒྲིག་ཅིག་བྱེད་ལོ་རྒྱུ་མཇུག་མ་བྱུང་བ་ཚོ་སླེབས་པ་ཡིན་ན། ད་འདི་ཉིན་ནས་སྣུམ་ཡོད་མ་རེད་ད། ད་འདི་བསམ་པ་ནས་སྣུམ་ཡོད་མ་རེད་ཁྱོད་ཚོ། 1200་བཟོས་སོ། ལི་ཊར་10་ཡོད་1200། མ་རེད། 200་ང་འདི་ངོས་འདི་བླུགས། ཨོ་ཁེ། ད་ང་ཚོ་ད་ལྟ་རྟ་མགྲིན་ཟམ་པ་སླེབས་སོང་སྟེ། ཨ་ནི་རྟ་མགྲིན་ཟམ་པ་ལ་ཨ་ཁུ་གོས་ཐུང་ཅིག་ལྟ་ཡི་ལ་སོ། ཨ་ནི་ད་ལྟ་ངས་ཅིག་དེ་སང་གམ་དྷ་བ་ལ་ཞིག་ཏོ། སང་གམ་དྷ་བ་ལ་ནང་ལོགས་ལ་དེ་བུ་མོ་ཞིག་འདུག་མོ་ངས་ཅིག་བི་ཌིའོ་ལྟ་གི། ངའི་སབ་སི་ཀ་རའི་བར་རེད་ཤག་ད་ངས་དེ་བཞིན་སྟོན་གོ་ར། ངའི་སབ་སི་ཀ་རའི་བར་རེད་ཤག་ག་ལ་སི་ལ་ན། ང་ཚོ་བ་ཅིག་ལྟ་ཡིན་ལ་ས། ཁྱོད་དེ་ག་དུས་སླེབས་ཡིན་ན་བསམ་སོང་ལ། ག་ལ་ང་ཚོ་ཡར་མར་ནས་ཊ་རེ་ཝལ་བྱེད་དགོས་ར། ཏག་ཏག་ད་ལྟ་སླེབས་སི་ལ་ཡ་ཅོ་ཡ། ང་ཐུག་དུས་ལ་མ་སྟ། ཚེ་ནི་འུ་ལ་ལ་དེ་ཤི་ཅེ་ར་ནི་ང་སྐད་བཏང་ས། और हाय बोलो। हाँ, हाँ। ཨ་ཅེ་बोल, देसी क्या? देसी क्या था? ཨ་ཅེ་ཨ་ཅེ་ང་ཚོ་ཇ་སྤྲད་ཡ་ལ། ཨ་ཅེ་मेरा सब्सक्राइबर हो। Yeah. Subscriber. देखते हैं, मेरा आजी भी देखते हैं आपका। हाँ। मेरा आजी देखता था ना, फिर बाद में फिर बोला कि ऐसा ऐसे है, फिर मैंने भी देखा था। हाँ। अब हम लोग अभी याक छेतर के लिए जा रहे हैं। छेतर कर रहा है ना? आजकल थोड़ा टाइम नहीं मिलता ना देखने को, यहाँ तो ढंग से नेट नहीं चलता है। हाँ। वो लुक रहा है ना। दो, यार, यार, दे। आ गया है, अब मैगी फ्री में दे रहा है। अच्छा। तुम्हारे। ये गवा थी बे। हाँ, और ऐसा देना। ये मिक्स देना। ये मिक्स, ད་पाँच पाँच मिक्स་10། ད་འདི་གང་ཟག་ཉན་པ་འདི་གང་ཟག་ཨ་བོ་རྣམ་དག་གི་སྤྲད་འོ་ཟེར་པི་ཤ་བུ་ཆུང་ཆུང་དུ་ཟེར་ལ། ཆོ་མི་འདུག་འདི་ཡག་པོ་འདུག་གོ་དུང་། འདི་ཁྲག་ཉོ་ཨ་ཇིན་ཊའིབ་འགྲོ་རེད་དོ། ག་ཚོད་རེད། 400་ལ། ད་ང་ཚོ་ད་ལྟ་ཀེ་ལོང་ག་ཅིག་མར་ཀེཊ་འདི་མར་འགྲོ་དེ་ཡོད། གང་ནས་ལམ་ཁ་ཧབ་ཏུ་འགྲོ་འདྲ་འགྲིག་གོ་ར། ད་མར་ཀེཊ་གི་མར་ལེན་པ་མ་ཕབ་གོ་ར། ལམ་ཁ་གཉིས་ཐུག་གོ་ར་ཀེ་ལོང་ལ། ལམ་པ་རའིཊ་སའིཌ་མ་ཕབ་པ་ཅིག་རོ་དེ་མར་འགྲོ་ར། ད་དེ་ལ་ཟ་ཁང་དང་གེ་སི་ཧའུ་སི་དང་ཚང་མ་ཡོད་ད་དེ་ལ། གདན་ཉོ་ཡ་ཆེད་དུ་ཡོད། གདན་གཉིས་ཡོད་ད། ཕམ་གོ་ཅིག་དེ་གཉིས། ད་དུང་གདན་གཅིག་གཉིས་འགྲོ་ཅིག་ཉོ་བྱེད་དུ་ཡོད། གལ་སྲིད་གང་ལ་ཡང་ཨེ་མར་ཇེན་སི་འགྲོ་ཆགས་པ་ཡིན་ན་ཁོ་འགྲོ་སྤུངས་བསྡད་དགོས་ཐུག་ན། བསྡད་ས་ད་གང་ལ་ཡོད་ད། ཡིན་ན་ཡང་སྤང་གི་རྗེས་ལ་ཡང་ག་ཚོད་ག་བ་འགྲོ་ཡོང་ང་ཚོ་ཧ་གོ་མ་ར་ཡ། ཡར་ལེན་ནི་པླན་འགྲིག་གི་ར། ཨ་ནི་འདི་གང་དྲེའུ་རི་ཕ་ཡུལ་ད། རི་ཕ་ཡུལ་གང་ལ་ཞིག་ས་ག་ད་དྲེའུ་རི་འཛག་ཡོད་ན་ད་ལྟ་འཛག་ཡོད་ས་མང་ཡོད་འདུག་ས་ར། ད་ལྟ་བད་ཁོ་ར་གང་ར་ད་ཕ་ཡུལ་རི་འདི་གང་ཚ། Alright, ད་ང་ཚོ་ཀེ་ལོང་ཐོན་ས་རེད། ཡིན་ནའི་ཁ་ལག་ཟ་ར་མ་ཟེར་ཡ། སྦག་སྦག་དེ་ཅན་ཅིག་ཅན་ལ་སི་པྲེ་རུ་གཏོར་སོང་དེ་གཏོར་ར་མ་ཟེར། ད་ག་མ་ང་ཚོ་ཕར་ལམ་ཁ་སའིཌ་ལི་རུ་བ། ཡར་ལ་ལམ་ཁ་ལ་ཐུག་ར་ཁ་ལག་ཟ་ར། ང་ཚོ་དར་ཆ་ད་བ་ར་ལ་ཆ་ད་ཇེ་སི་པ་ད་དེ་ཚོ་གང་ཚོ་ཐུག་ར་ད་ད་ཇེ་སི་པ་ཀི་ལོ་མི་ཊར་17་འདུག་ཨོ་རྡོ་ཚ་ཡོད་ས་དེ་སའིན་འདུག་ད་ང་ཚོ་དེ་ཇེ་སི་པ་སླེབས་སོང་ད་དེ་ཁ་ལག་ཟ་ཡ་པ། Alright, ཚང་མ་ལོ། ད་ང་ཚོ་དེ་ཇེ་སི་པ་ལ་སླེབས་སོང་དེ། སྐྱིད་ཉོ་ཕྱིན་ད་ང་ཚོ་དེ་ཁ་ལག་ཅིག་ཟ་རོ། དེ་ཀེ་ཧྥེ་ཡག་པོ། ཀེ་ཧྥེ་ཛི་ཡོན་ཀེམ་སི། ཀེབ་ཊེན་ག་ཅིག་ཀེ་ཧྥེ་ཁོ་ཅིག་ཀེ་ཧྥེ་ད། ད་དུང་ང་ཚོ་ཊེ་རེ་ཝ་ལིང་ཞུ་ཆུ་ད་དུང་ཞུ་ཆུ་ད་དུང་ཇེ་སི་པ་སླེབས། ཇེ་སི་པ་ནེགསི་ནེགསི། དར་ཆ། དར་ཆ་དར་ཆ་ནེགསི་བ་ར་ལ་ཆ། ཨོ་ཁེ། ད་རིང་པོ་ཞུ་ཞིག་འདུག་ང་ཚོ་ལམ་ཁ་འགྲོ་གི་ང་ཚོ་སྟོན་གྱི་སྟོན་གྱི་ཆུ་ར། ད་ང་ཚོ་ད་ལྟ་བོ་ཌར་ག་རེ་ཆུ་ཤེས་བ་ར་ལ་ཆ་ལ་ང་ཚོ་མེན་ཟེར་རོ། མེན་ཟེར་བ་ར་ལ་ཆ་ར་སར་ཆུ་རོ། སར་ཆུ་ལ་ཟེར་རོ། ཨོ་ཁེ། སར་ཆུ་ལ་ནི་ང་ཚོ་ཌའི་མོག་སི་ལ་དེ་མེན་དེ་ཟེར་ཡིན་པ། ད་དེ་ནང་ལོགས་ནས་ཚེ་ནོ་ཚེ་ནོ་བྱས་ཀུན་དགའ་ཁོ་གཉིས་ད་ལམ་ཁ་དེ་ས་བ་རེད། ཨ་ནི་མིག་ཤེལ་དེ་བཅོས་ཤིག་ག་ཅིག་རོ། མིག་ཤེལ་ཡོད་ཚ་བོ་དེ་གྱོན་རོ། ད་ལྟ་ནག་ཁུང་འགྲོ་སོང་དེ་གྱོན་རོ། བད་ཁོ་ར་ཉི་མ་ཤར་གྱི་འགྲོ། ཧྥ་རེཤ་འགྲོ་ཆགས། རི་དེ་ཚོ་གང་ཚ་ཙབ་ཏོ་འགྲོ་གོ་ར་དེ་ཤི་ཏོ། ཨ་ཕ་ཡི་ད་ད་ད་ཅིག་གནམ་དེ་དེབ་དེ་ཤི་སྤྲིན་པ་ཤི་ཚང་མ། དེ་རིང་ངོ་ད་ང་ཚོ་ད་འབྲོག་པ་ས་ཆ་སླེབས་འགྲོ་ར། འབྲོག་པ་ས་ཆ་དེ་ར་དེ་རིང་ངོ་ད། དེ་རིང་ངོ་ད་སླེབས་ས་མ་ད། སླེབས་ས་མ་འདུག་ས་འདུག་ག་ཡིན་ལི་མ་ལི་ར། ད་དེ་ཡིན་མ་ང་ཚོ་ཁ་ཐུག་འགྲོ་ཡ་རོ་ཡ། ག་ཡིན་མ་རོ། 300་ད་ད་འདུག་བ། 300་བ་ནི། དེ་ནས་ད་280་90་བཟོས་ས་རེད། ལིང་མ་རེད། ད་དེ། ང་ད་སླེབས་ན་དགའ་ཤོས་ཡིན། ཡར་སླེབས་ན་དགའ་ཤོས་ཡིན་ལ། ང་ཚོ་དེ་ནས་ཞོགས་ཀས་ཐོན་ཡིན་པ། ཡིན་ན་ལ་སྙིང་རྗེ་ཁོང་ཚོ། ང་ཚོ་ཞོགས་ཀས་ཐོན་ཡིན་པ་དྲན་གི་དེ་དེ་ནས། ཨོ། དེ་ནས། ཌེ་བི་རིང་ལ་ག་དུས་སླེབས། དགོང་དག་སླེབས། དགོང་དག་ཞོགས་ཀས་སླེབས་སོ། ཨིབ་ནིང་དུ་སླེབས། དེ་ང་ཚོ་ག་བ་བསྡད་པ་དེ། འགྲོ་ཡ་རེད་སྦག་སྦག་ལོག་ཡོད། ད་འགྲོ་ཕར་སླེབས་ཐོག་བྱས་རོགས་ད། ཡ། ད་ཧ་གོ་ཡ་མ་རེད་ང་ཚོ། རེད། ག་རེ་ག་རེ་ཡིན་ན་ཆ་སྲིད་རེད། ཡིན་ནའི་ཕར་སླེབས་ག་ཅིག་ཐབས་ཤེས་བྱེད་དགོས། Alright. མིག་ཤེལ་དེ་གྱོན་ར་ག་འགྲོ། ཐ་ཐ་པ་འགྲོ། དེ་མིག་ཤེལ་དེ་གྱོན་ད་ཡ་ཚ་བོ་འདུག་གི། སི་སྟེང་ཉི་མ་ཤར་གྱི་འདྲ་བོ་རེད། འདུག་བད་ཁོ་ར་ཧྥ་རེཤ་ཁོ་ར་ཆགས་ཡོད་འདུག་ཨོ་ཁེ་དེ་ཆོ་གྱོན་ད། དེ་གྱོན་ད། ང་ས་ད་ཡིན་གོས་དེ་ང་ར་ག་ཅི་རེད། ཨོ་ཁེ། ད་ང་ཚོ་ཁ་ལག་སླེབས་ཏེ། ཁ་ལག་དེ་སྒུག་ཡིན་ད། ཡིན་ནའི་ཁ་ལག་ཡག་པོ་འདུག་ཁ་ལག་ཞིམ་པོ་ཞིམ་པོ་ཟ་རེད་ལ་ཡང་ཟ། ཨ་ནི་འདི་ནེགསི་ན་ར་རེད། ད་ཉུང་ཉུང་འགྲོ་བ་ཡ། ད་ག་ཡ་མར་ད་ད་ན་ར་ཡ་ད་ཕ་རག་ཕ། ད་མགྱོགས་པོ་འགྲོ་ན་མ་གཏོགས་ཆུ་དེ་ཚོ་ཆེར་ཆེར་འགྲོ་ད། རི་བོ་ཀོ་རོ་སིང་བྱེད་དགོས་ར། ཀུན་དགའ་ད་ཀུན་ན་རེད་ལ་ཡི་དུས། སེམས་ལྡན་མ་ཁྱེད་རང་། ཇེ་སི་པ་ནས་ཐོན་ཚར་ཡིན། ཁ་ལག་ཡོད་ཚ་བོ་ཟ་ཡིན་ར། གྲོད་ཁོག་རྒྱག་རྒྱག་ཟ་ཡིན། ད་དེ་ཡིན་མ་ཇེ་སི་པ་ནས་ཐོན་དེ་ཡོད། ད་ལམ་ཁ་ཞེ་ན་ཚ་བོ་དེ་ལའོ་རེད། ད་ཏྲ་མི་ཏྲ་ལི་རོ་ལམ་ཁ་སར་ཆུ། སར་ཆུ་རུ་ཀི་ལོ་མི་ཊར་82་འདུག་ད་དེ་ཡིན་མ་པུ་ར་གྲིབ་ནག་རུ་ཆགས། ད་འགྲོ་རེད། ད་ལས་ལོ་ཡོད་མ་རེད། དེ་ཡིན་མ་གཞན་པ་ལམ་ཁ་དེ་ཚོ་སྔོན་དེ་ལམ་ཁ་ཡག་པོ་འདུག་ད་ག་ལེ་ག་ལེ་ཨོཕ་རོཌ་ལས་ཡ་དང་ད་མང་པོ་ཞེ་པོ་ཅིག་སླེབས་རེད། ཡ་ཡ་དེ་ངས་སྟོན་གི་འདུག་ཆོག་མ་རེད་ཚང་མ་ལོ། ད་ད་ལྟ་འདི་ཞིག་ཏོ་དེ་བ་ལ་ཏོ་ཟམ་པ་ཆེན་པོ་ཞིག་མཐོང་གི་འདུག་དེ་ལ་ཁ་སང་མི་སྤོང་གི་མཁར་དེ་རེད། ནམ་མཁའ་ག་ར་བ་གང་ནས་གང་རྒྱག་ག་ཨ་ནི་དེའི་མཁར། དེ་ལ་ཉི་མ་གཉིས་གསུམ་ལྷག་ཨོ། ང་ཚོ་ད་ཉི་མ་བཞི་ལྔ་སྔོན་དེ་བ་ཁེ་ཆར། ད་ང་ཚོ་ཊའི་མིང་དེ་ཏག་ཏག་རེད། ལམ་ཁ་ཚང་མ་ཁུ་ལ་ཆ་ཚ་དང་དཔེ་ཟམ་པ་དེ་བརྒལ་ཚར་བ་དང་དེ་ནི་ང་ཚོ་དེ་ནམ་བར་དང་ཡ་ཨའི་ཌི་དང་སྦག་སྦག་ནམ་བར་དང་དེ་ཚོ་གང་ཚ་སྤྲད་དགོས། ད་དེ་ད་དེ་ནམ་བར་བྲིས་འདུག་བའིག་ནམ་བར་དང་ཚང་མ་བྲིས། ཧ་འགྲོ་བཅུག་པ་ཧ་ནི་མི་ག་ཚོད་འདུག་འོ་དེ་ཐོ་བྱོས་རེད་མ་ལ། ཨོ་ཁེ། ད་ང་ཚོ་པ་སིའོ་ལ་དེ་ས་ཆ་དེ་སླེབས་སོང་། ད་འོ་དེ་12,000 feet ལ་སླེབས་ཚར་ཤག་ད་སྨན་ཟ་ད་མགྱོགས་མགྱོགས་སྨན་ཟ་ན་མ་གཏོགས་ར། ཡང་ཉང་གིར་ད་གཞན་པ་ཨོ་མཐོ་བོ་སླེབས་ཚར་འདུག་ང་ཚོ་ཡ། ད་15,000 སྤང་འདི་15,000 feet ནང་རེད་དོ། མཐོ་བོ་རེད་དོ། གོ་ཏི་སི་མ་བདེ་བ་གཅིག་ད་ཆ་ཚ་ད་སྤང་ཀི་ལོ་མི་ཊར་137འདུག་འོ་ཧོ་ཞུ་འགྲོ། དེ་ཨའུ་ད་ཨའུ་རྐུབ་ན་ཡི་ས་རེད་ཡ། ལངས་བཏང་འདི་ཤག་ད་ང་ཚོ་དེ་སི་པིཌ་འབྱོར་བཏང་རེད། ད་ཆ་དེ་སི་ལོ་འགྲོ་དེ་རེད། བིའུ་དེ་ཨིན་ཇོའི་བྱེད་མ་འདུག་བིའུ་དེ་ཨིན་ཇོའི་བྱེད་མ་འདུག་ཡང་ཚོ་ར་བིའུ་ཡོད་ཚོ་བོ་ད། ཁྱིམ་ཉའོ་ཞུ་ཡོད་ད་བྱུང་སོང་། ང་ད་ཡང་བར་བར་སླེབས་ནས་ད་ལྟ་རང་ཅག་ཁྱད་པར་ཅི་ཡང་མི་འདུག་ར། སྐྱིད་པོ་ཞུ་འདུག་བོར་ཆ་ཡ་དེ་འདྲ་ཅི་ཡང་མི་འདུག་ད། ད་ལྟ་ཡ་ཨ་མ་ས་ཆ་གསར་པ་རུ་ཕིལ་བྱེད་འདུག་བའིག་རའིཌ་འདི་ར་སྐྱིད་པོ་ཞུ་འདུག་ང་ཚོ་དཔེ་ཆུང་ཆུང་མཐོང་གི་འདུག་རི་ཡོད་ཆེན་པོ། बाप रे। Glacier, glacier. དེ་ཚོ་པུ་ར་གླེ་ཤར་རེད་ཤག་ད། གྲང་སིང་ཆིས་ད། གྲོང་ད་ད་གངས་མཐུག་པོ་རེད་ལེ། དེ་རིང་ང་ཚོ་དེ་ཨ་མ་ཧ་འདྲ་ཚོགས་འདུག་དེ། འདི་རྒྱ་གར་དེ་ཚོ་ཀུན་འདྲི་ཞིག་དེ། ད་གངས་མཐུག་པོ་རེད་ང་ཚོ། ཕ་ཡིན་ནས་མིན་ནས། དེ་སྔ་བོ་འགྲོ་རོགས་ང་ཚོ་ད་ལོ། གཡག་ཚེ་ཐར། སྔ་བོ་འགྲོ་རེད་ལེ་ང་ཚོ། ཝའོ་ཚོགས་འདུག་དེ། གངས་གངས་རེད་ཤག་ད་པུ་ར། གངས་གངས་དེ་བུ་མོ་དེ་གངས་བཀོག་དེ་ཤི། གངས་བཀོག་དེ་ཤི། དེ། ཕིཊ་ཨ་མ་མཐོ་དོ། འོ་མཐོ་འདུག་གི། ཨ་ཐུག་གི་རེད་ལེ་ངས་ལ་སོ་ཁྱོད་ཚོ་ལ། ཆུ་ཆུང་ཆུང་རོ་ཨེ། ད་ལྟ་ནི་མགོ་ན་འགྲོ་བྱེད་དུ་ཡོད། མགོ་ན་ན་ཐིང་ཐིང་བྱེད་དུ་ད་ང་སྨན་ཟ་ན་མ་ཡོང་ས་མ་ད། ཝུ་ཧུ། ད་ཡང་སྐད་ཤི་ར་མ་ཡང་ཡང་མགོ་ན་ཅི་རེད། གང་འདྲ་ཅིམ་ཉག་ཧོ་ད་ཁྱོད་ཚོ་མཐོང་གི་རེ་བ་ཡོད། ད་ང་རང་ནི་མགོ་ན་འགྲོ་ན་འགྲོ་བྱེད་དུ་སྨན་ཟ་དུས་ཚོད་སླེབས་རེད་ཤག་ལེ། ང་ཆག་སོང་དཀོན་མཆོག་གསུམ། ལག་པ་གཅིག་ཆག་ལག་པ་གཅིག་ད། རེད་འདུག་ཅེས་ཁྱག་སི་ཁེ། རེད་བ་ལག་ཤེས་དེ་མཐུག་པོ་དེ་མི་འདུག་ཉིན་མོ་ཕ་གཡུག་ཁ་ཅིག་གོ། ཅོ་པ་ཅེས། ཨ་ཅག་ཡག་ག་པེ་ཅག་ཡག་ག་གྲུ་གུ་ཏོ་ནི་ཡང་གོ་ཡི་གོ་ཡི་ན་ཅང་མ་ད། མ་ད་ང་ཐང་ཆད་ཚ་ཅི་མ་ནི་གོ། ལམ་ཁ་འཛོལ་མི་རྒྱུ་གངས་རྒྱབ། དེ་འདྲ་གྲང་མོ་དེ། གཟུགས་པོ་ཤུགས་ཏི་ཆ་ཤུགས་མི་རྒྱུ་རེད་ད། ཨེཌ་ཝེན་ཅར་ད་ཕུལ་ཨོན་རེད་ཤག་ར། ག་ལེ་ཡོད་མྱངས་ད་ཞུ་མྱངས་ད་ཁ་ཆེ་མ་ཆེ་ན་མེད། ད་ལྟ་བུ་ད་ལྟ་འགྲོ་བའི་འདྲ་འགྲོ་མྱངས་རྒྱུ་མེད། དུས་ངོས་ལ་ལ་དྭགས་འགྲོ་ཡིན་པ། ད་ངའི་ཆུ་ཚོད་ངས་སྐྲ་མ་ཐར་ཅི། སྐྲ་I don't know ད་ད་ད། ད་ད་སྐྲ་དེ་I don't know ད་ད་ཁོ་ར་ཧ་ལ་ད།